ད་ལན་འདི་ཁམས་པ་བརྙན་འཕྲིན་ཁང་གི་བརྒྱུད་ལམ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་འདི་ལོ་ཡིན་ན་བོད་ཀྱི་ཡིག་གཟུགས་དུས་ཆེན་དང་བསྟུན་ཏེ། དེ་ནས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་འགྲན་བསྡུར་ཆེན་མོ་ཅིག་སྤེལ་བ་འདི་ནི། དེ་ནས་སྔོན་མ་ལས་མ་འདྲ་བར་ད་ལོ་ཧ་ཅང་གི་བརྩམས་ཆོས་མང་བ་དང་སྤུས་དག་པོ་མང་པོ་ཅིག་འབྱོར་བཞག་ལ། དེ་ནང་བཞིན་གྱི་མདོ་དབུས་ཁམས་གསུམ་ནས་ཡིག་གཟུགས་མཁས་དབང་མང་པོ་ཞིག་གདན་འདྲེན་ཞུས་ཏེ། དཔྱད་འདེམས་གནང་བ་དེ་ཚོ་ཡིན་ན་ཡང་ཧ་ཅང་གི་དེ་ནི་དྲང་པོ་དང་ཚད་ལྡན། སྤུས་ཚད་དག་པོ་ཅིག་རེད་སོང་བསམ་པ་དེ་འདྲའི་ང་རང་མྱོང་ཚོར་བྱུང་། ཨ་ནི་འདི་ལྟ་བུའི་གི་གོ་སྒྲིག་བཟང་པོ་དེ་ང་ཚོ་འདི་པད་མ་གསེར་བྲིས་ཁང་གིས་ཨ་ནི་ལོ་ལྟར་ད་འདི་ལྟ་བུའི་གི་མཐུན་འགྱུར་གནང་བ་དེ་ལ་ངས་ཐོག་མར་བསྔགས་བརྗོད་ཞུ་རྒྱུ་དང་། ད་ང་ཚོ་རང་བཞིན་ཚང་མ་གི་འདི་དང་འདི་ལྟ་བུའི་ཨ་ནི་སྐད་ཡིག་དང་དེ་ནས་རིག་གཞུང་དར་སྤེལ་གཏོང་ཡག་ལ་ཚང་མ་གི་སོ་སོའི་ནུས་པ་གང་ཡོད་ཀྱི་མཐུན་འགྱུར་བྱེད་ཡག་དང་། ཨ་ནི་དེ་ཚོ་ལ་དགའ་བསུ་ཟེར་ཡག་རྒྱབ་སྐྱོར་ཟེར་ཡག་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེ་ཡིན་དུས་མ་འོངས་པ་ལ་ཡང་འདི་དང་འདི་ལྟ་བུ་གི་དེ་ནས་མཛད་སྒོ་མང་ཙམ་སྤེལ་ཐུབ་པ་གི་རེ་བ་དང་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས།